རེད་ལབ་ནས། ལྐུགས་པ་ལབ་ན་འོང་འདི་རེད། ཁྱེད་རང་ཚོ་ཧ་གོ་སོང་ཨ། ལྷོད་ལྷོད་བྱེད་དགོས་རེད། ལམ་སང་རྒྱུག་འགྲོ་གི་འདུག་ཨ་མི་མང་། ཨ་ནི་མི་མང་ག་ཚོད་རེད། 747་ཡིན་ནི་ཅིག་གི་མོའི་གི་བི་ཌི་ཡོ་དེ་ལྟ་ཤག་ད་ལྟ་ངས་ཁྱོད་རང་ཚོ་ཡིན་པ་ཡིན་ན་རེད། སུ་དང་སུ་ཡིན་པ་ཡིན་ན་རེད། བི་ཌི་ཡོ་བི་ལོག་གར་བཟོ་མཁན་ཁོ་རང་ཚོ་ཡིན་པ་ཡིན་ན་རེད། ངས་ནམ་ཞག་རྒྱུན་དུ་ནས་ལབ་ཀྱི་ཡོད། ཁྱེད་རང་ཚོ་སོ་ཤལ་མི་ཌི་ཡ་འདི་ལ་ནང་གི་ཁྲོམ་བཀྲམ་ཡ་འདི་ཚོ་ཡག་ད་མ་རེད་ད། ད་ནས་གསུམ་པ་འདི་སོ་ཤལ་མི་ཌི་ཡ་འདི་ཞེད་སྣང་ཚ་རུ་ཚ་རུ་ཚ་རུ་འགྲོ་གི་ཡོད་རེད་ད། ངས་ལབ་གི་ལབ་གི་ལ་རེད་བ། ཆོས་སྐྱིད་ཡིན་པ་ཡིན་ན་ཁ་ནས་གི་བུད་མེད་གི་ཐོབ་ཐང་རྩོད་གི་ཡོད་ཟེར་ནས་གི་སྐད་ཆ་བཤད་གི་ཡོད་རེད། དོན་དག་དངོས་གནས་གི་སྐད་ཆ་བཤད་པ་ཡིན་ན་དཔེ་དེ་ཕྲུ་གུ་མ་འཇའ་གི་ཨ་མ་ལ་ཡང་བདག་པོ་རྒྱག་དགོས་གི་མ་རེད་ཟེར་ནས་གི་སྐད་ཆ་བཤད་གི་འདུག་བ། བདུན་ཕྲག་ཁ་ཤས་ཅིག་ལ་བདག་པོ་རྒྱག་པ་ཡིན་ན་འགྲིག་བསྡད་ཡོད་རེད་ཟེར་ནས་གི་སྐད་ཆ་བཤད་གི་འདུག་དེ་ཚོ་རྩ་བ་ཉིད་ནས་གི་དྲང་པོ་མ་རེད་བ། མོ་རང་གི་མོའི་བུད་མེད་ཀྱི་ཐོབ་ཐང་རྩོད་ཀྱི་ཡིན་ཟེར་བ་དེ་རྫུན་མ་ཆགས་བསྡད་ཡོད་རེད། དེ་ཙམ་སུ་མ་ཟད་མོ་རང་ལ་རྩ་བ་ཉིད་ཀྱི་ཕྲུ་གུ་མི་འདུག་མོ་རང་ལ་སྤུ་གུ་མི་འདུག་མོ་རང་ལ་སྤུ་གུ་མེད་པའི་དབང་གིས་སྤུ་གུའི་ཨ་མ་དེ་ཚོ་ལ་རྩ་བ་ཉིད་ཀྱི་དོ་སྣང་བྱེད་ཀྱི་མི་འདུག་སྤུ་གུའི་ཨ་མ་གི་ཐོབ་ཐང་རྩོད་ཡ་དང་སྤུ་གུའི་ཨ་མ་གི་ལས་ཀ་སྲུང་སྐྱོབ་བྱེད་ཡ་དེ། ཧ་ཅང་དཔེ་དེ་སྐྱེ་དམན་གྱི་ཐོབ་ཐང་སྒང་ནས་གི་སྐྱེ་དམན་གྱི་ནུས་སྟོབས་སྒང་ནས་གི་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའང་མོ་རང་གི་དཔེ་དེ་སྣང་མེད་གཏོང་རྐྱང་རེད་ཤག་བཤད་པ་རེད། འདི་ཚགས་པ་འདི་གི་སྐོར་ལ་བཤད་པ་རེད། འདི་ཚགས་པ་འདི་ནང་ལ་ག་རེ་བྲིས་འདུག་ང་ཚོ་རྒྱ་གར་ནང་ལ་སྐྱེས་ནས་རྒྱ་གར་གྱི་ཆུ་བཏུང་ནས་རྒྱ་གར་གྱི་མི་ཚེ་སྐྱེལ་དུས་ནི་ཁོ་རང་རེད། ཡིན་ན་ཡང་བོད་ཟེར་མཁན་དེ་ང་རང་ཚོ་གི་སེམས་པ་གི་དཔེ་ཉེ་པོ་ཡིན། འདི་ལྟར་དྲང་བདེན་རེད་བ། ང་ཚོ་རྒྱ་གར་ལ་སྐྱེས་ཡིན་ཙང་ང་ཚོ་རྒྱ་གར་མི་སེར་རེད་བ། ག་བ་ལ་སྐྱེས་ན་དེ་བ་གི་མི་སེར་རེད་བ། དེ་འདྲ་ཡིན་པ་ཡིན་ན་ད་རིང་ཁྱོད་རང་ཚོ་འཆི་མེད་ལྷ་མོ་རང་ལ་སྐད་ཆ་དྲིས་དང་། འཆི་མེད་ལྷ་མོ་ཁེ་ན་ཌ་ལ་སྐྱེས་ཡིན་ལབ་འོ་རེད། འཆི་མེད་ལྷ་མོ། She feels more of a Tibetan or she feels more of a Canadian ལབ་ནས་མོ་ཁེ་ན་ཌི་ཡན་མི་ལ་སྐད་ཆ་བཤད་ལབ་དང་། ཨ་ནི་ང་ཚོ་སྐད་ཆ་བཤད་འོ། རེད་བ། ཁྱེད་རང་ཊོ་རོན་ཊོ་ལ་བསྡད་ཀྱི་ཡོད་མ་རེད། ནིའུ་ཡོག་ལ། SFT་Saint Joseph's་ར། ཁྱེད་རང་སྐྱེས་ས་སའུ་ཐི་ཨིན་ཌི་ཡ། འཚར་ལོངས་བྱུང་ས་ཊོ་རོན་ཊོ་ལ་ར། ཁྱེད་རང་གིས་ད་རྟག་པར་ལབ་བསྡད་ཡོད་ར། བསམ་བློ་འདི་ད་བོད་དེ་ཡིན་དུས་ང་ཚོ་གི་ཨའི་ཌེན་ཊི་ཊི་ལས་ར། ངོ་བོ། ནང་ཆོས་ཐོག་ནས་བསམ་བློ་བཏང་པ་ཡིན་ན་ངོ་བོ་འགྲོ་གི་མ་རེད། རང་ངོས་ནས་འགྲོ་གི་ཡོད་མ་རེད། རང་བཞིན་གྱིས་འགྲོ་གི་མ་རེད། རང་བཙན་གྱིས་འགྲོ་གི་མ་རེད། བདེན་པ་འགྲོ་གི་མ་རེད། བསམ་བློ་བཏང་དུས་མཚམས་མཚམས་འཁོར་གྱི་འདུག་ར། མཚམས་མཚམས་མ་རེད། ནམ་རྒྱུན་དུ་ད་འཁོར་ཡ་ཐབས་ཤེས་བྱེད་ཀྱི་ཡོད། ཡིན་ན་ཡང་ད་ཀུན་རྫོབ་ཏུ་སོ་སོའི་གི་བོད་པའི་གི་ངོ་བོ་ཟེར་ཡ་དེ་ལ་ཡ་ག་འདྲའི་བསམ་བློ་བཏང་གི་ཡོད་ཟེར་ནས་ཞུས་པ་ཡིན་ན། ནམ་རྒྱུན་དུ་བརྗེ་པོ་ལོག་བསྡད་ཀྱི་འདུག་མཚམས་མཚམས་ཅིག་ནང་ལ་ཡ་ཕ་མ་ཞོགས་ཀས་ཁ་འདོན་བྱེད་པ་མཐོང་དུས་སྒང་ལ་ཡ། ཨོ་བོད་པ་ཅིག་ཡིན་པའི་ཆ་ནས་ཆ་རྐྱེན་ཅིག་ཡང་མིན་ན་ཆ་ཤས་ཅིག་མཐོང་དུས་སྒང་ལ་ཡ། ཨ་བོད་པ་ཡིན་ཟེར་ལབ་ནས་ཅིག་ཚོར་བ་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་དེ་ནས་ཉམས་ཞིབ་རྩ་བ་ཉིད་ཀྱི་མེད་པ་དཔེ་དེ་འཆི་མེད་ལྷ་མོ་ཁ་ན་ཌ་ནས་སྐྱེས་རྒྱུ་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་ཉམས་ཞིབ་མེད་ནས་གི་ད་ནང་གི་མི་དེ་ཚོ་སྐད་ཆ་བཤད་ཀྱི་འདུག་ད་ལྟ་དེ་རྒྱལ་རོང་ཚེ་འདས་ཟེར་ཡ་དེ་ཚོ་ཚང་མ་གི་སྐད་ཆ་རྫུན་མ་རྐྱང་རྐྱང་བཤད་ནས་ཡོང་གི་འདུག་བདེ་རབ་འོད་ཟེར་ཕུད་དགོས་ཡ་དེ། མོ་རང་གི་ལས་ཀ་ཡག་པོ་མ་ལས་པའི་དབང་གིས་མར་ཕུད་པ་རེད་ཟེར་ནས་གི་དཔེ་སྟོན་སློབ་གྲྭ་གི་མོ་རང་ལ་ད་ལས་ཀ་ལས་རོགས་གཅིག་གི་ཕྱི་ལོགས་ལ་སྐད་ཆ་བཤད་བཞག་ད་ནང་ཁུལ་སྐད་ཆ་བཤད་པ་དེ་ཕྱི་ལོགས་ཀྱི་བདག་ནས་འགྲོ་གི་འདུག་དེ་འདྲ་ཡིན་པ་སོང་ཙང་དེའི་སྒང་ནས་གི་ང་ཚོ་བསམ་བློ་གཏོང་པ་ཡིན་ན། ད་ཁོ་རང་ཚོས་སྐྱོན་བརྗོད་ག་རེ་བྱེད་འདུག་ཟེར་བ་ཡིན་ན། བདེ་རབ་འོད་ཟེར་གི་ཡུ་ཊུབ་བཟོས་ནས་གི་དེ་ལ་ཨིན་ཤོར་ནས་གི་གཞུང་ལས་ཀ་འཐུས་ཤོར་རུ་གཏོང་གི་འདུག་ཟེར་ནས་གི་སྐད་ཆ་བཤད་ཀྱི་འདུག་ར་བ། འོ་དེ་འདྲ་ཡིན་པ་སོང་ཙང་མོ་ཧ་པ་པོ་གཏོང་དགོས་ཡ་དེ་རྐང་བཙུགས་ནས་གི་མོ་རང་ལ་ད་ཅག་ཅག་བྱས་ནས་གི་ལས་ཀ་ནས་མར་ཕུད་ཡ་བྱེད་པའི་གཏོང་འདུག་བ། བྱེད་པ་བྱས་ནས། དེ་སྒང་ནས་གི་ག་རེ་ཚོར་གྱི་ཡོད་ཟེར་བ་ཡིན་ན། མོ་རང་ལ་སྤུ་གུ་མ་འབྱར་ཆུང་ཆུང་དེ་འདྲ་ཡོད་པ་ཡིན་ན་ཡང་རྩ་བ་ཉིད་ནས་གི་གཞུང་གི་ལས་བྱེད་དེ་ཚོ་དང་རྒན་ལགས་མོ་རང་གི་ལས་ཀ་ལས་རོགས་དེ་ཚོ་ཁ་ཅིག་ཟ་ཁ་ཅིག་གི་རྩ་བ་ཉིད་ནས་གི་བསམ་ཤེས་གཏོང་གི་མེད་པ་དང་། རྩ་བ་ཉིད་ནས་གི་དོ་སྣང་བྱེད་ཀྱི་མེད་པ་དེ་100%་རེད། དེ་ནས་དེ་ལས་ལྡོག་ཏུ་ཉེ་གི་མོ་ཡུ་ཊུབ་བཟོས་པ་དེ་ལ་ཕྲག་དོག་བརྒྱ་ཆ་གི་མ་མཐའ་ཡང་20་30་ཟ་གི་ཡོད་པ་དེ་100%་རེད་ཤག་མ་མཐའ་ཡང་ཕྲག་དོག་གི་གང་དུ་ཡང་དེ་སྐད་ཆ་དེ་ནང་ལ་གི་ཕྲག་དོག་གི་ཚིག་དེ་འདུག་ད་ངོས་ཀྱི་ནས་གི་སྤུ་གུ་མ་འབྱར་ཡིན་པ་ཡིན་ན། དེ་ནས་སྤུ་གུ་གཅིག་ལས་གཞུག་ལ་ཨ་མ་དེ་ཚོས་ལས་ཀ་ལ་ངེས་མ་ནང་ཡིན་དུ་ཤུགས་རྩ་བ་ཉིད་ནས་རྒྱག་ཐུབ་ཀྱི་མ་རེད། ད་དེ་ཡིན་གཅིག་མིན་གཉིས་ཧ་གོ་གི་རེད། གང་ཡིན་ཟེར་བ་ནི་སྤུ་གུ་ལ་བདག་པོ་བརྒྱབ་ནས་གི་སྤུ་གུའི་སྒང་ལ་འཚོ་བ་ཨང་དང་པོ་དེ་ཤོར་འགྲོ་རེད། དེ་འདྲ་ཡིན་པ་སོང་ཙང་ལས་ཀ་ཨང་གཉིས་པ་ཆགས་ཀྱི་རེད། དེ་ཨ་མ་99%་དེ་དེ་འདྲ་ཆགས་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་ཨ་མ་དེ་ཚོ་ལས་ཀ་ལས་པ་ཡིན་ནའང་ལས་ཀ་སྒང་ལ་ཤུགས་100%་རྒྱག་མ་ཐུབ་པ་བྱས་ནས་སྤུ་གུ་གཉོར་སྐྱོང་སྒང་ལའང་ལས་ཀ་གི་བར་ཆད་གཏོང་གི་རེད་བ། སྤུ་གུ་གཉོར་སྐྱོང་ཡང་100%་གི་བྱེད་མ་ཐུབ་པ་བྱས་ནས་ཨ་མ་དེ་ཚོ་དཀའ་ངལ་ཞེ་པོ་ཅིག་ཡོད་རེད། སྤུ་གུ་གཅིག་ལས་རྗེས་ནས་གི་སྤྱིར་བཏང་གི་ཨ་མ་མང་པོ་ཞེ་པོ་ཅིག་གི་སྤུ་གུ་ཨང་དང་པོ་བརྩིས་ནས་གི་ཐ་ན་སོ་སོ་གི་ཁྱོ་ག་ཡང་ངེས་མ་ནང་ཡིན་འདི་བྱས་ནས་གི་བརྩི་ཐུབ་ཀྱི་ཡོད་མ་རེད། ཐ་ན་རྒྱུ་རྒྱག་ཡང་འདོད་པ་ཡོད་ཀྱི་ཡོད་མ་རེད། དེ་འདྲ་བྱས་ནས་གི་ཁྱོ་ག་སྡུག་པ་དེ་ཚོ་སྐྱེ་དམན་ལ་བསམ་ཤེས་མ་བཏང་པ་བྱས་ནས་གི་དེ་ནས་རྦད་དེ་སྐྱེ་དམན་ལ་གནོན་ཤུགས་སྤྲད་ཡ་དང་། དེ་ནས་དེ་འདྲ་བྱས་ནས་གི་ཁ་ཅིག་གི་སྐྱེ་དམན་ཡུལ་ནས་གི་འོང་འགྲོ་ནས་གི་བུ་མོ་གཞན་པ་གི་རྗེས་སུ་རྒྱུག་མཁན་དང་འགྲོ་མཁན་དེ་འདྲ་ཡོད་ད། སྐྱེ་དམན་གི་དཀའ་ངལ་དང་མ་ཚོར་བ་བྱས་ནས་གི་དེ་འདྲ་སྐབས་དེ་བ་ལ་ཡིན་པ་ཡིན་ནའང་ དཔེ་སྟོན་སློབ་གྲྭ་གི་རྒན་ལགས་དང་དེ་ནས་སམ་བྷོ་ཊ་གི་སྐོར་དེ་ཀྱང་སྤྱི་ཁྱབ་གི་ཁོ་རང་ཚོ་དགེ་རྒན་བརྗེ་པོ་རྒྱག་མཁན་དེ་སུ་ཡིན་པ་ཡིན་ནའང་། རྒྱལ་རབས་འོད་ཟེར་དང་མོ་དང་འདྲ་ཕྲུ་གུ་མ་འཇའ་ཡོང་མཁན་དེ་ཚོ་ལ་སྤུ་གུ་མེད་མཁན་དང་ཡང་མིན་ན་སྤུ་གུ་ཆེ་ཡོང་མཁན་གི་ཨ་མ་དེ་ཚོ་ནང་བཞིན་དུ་བྱས་ནས་གི་ལྟ་སྟངས་ཟིན་པ་དེ་རྩ་བ་ཉིད་ནས་གི་འགྲིག་མི་འདུག་དེ་འདྲ་ཡིན་པ་སོང་ཙང་། དངོས་གནས་དྲང་གནས་གི་སྤུ་གུ་ཡོང་མཁན་གི་དང་སྤུ་གུ་མ་འཇར་ཡོང་མཁན་གི་སྐྱེ་དམན་དེ་ཚོའི་ལས་ཀ་ཏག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 ་ངེས་མ་ནང་བཞིན་དུ་ལས་ཐུབ་ཀྱི་ཡོད་མ་རེད། དེ་ཡིན་གཅིག་མིན་གཉིས་ཀྱི་བསམ་ཤེས་གཏོང་ཡ་དེ་གལ་ཆེན་པོ་ཞིག་ཡོད་ཀྱི་རེད། ཁམ་པ་ནི་ཡག་ག་དེ་ཚོ་དང་ཁམ་པ་ནི་གི་བོ་སི་ཡག་ག་དེ་ཚོའི་ཨ་མ་དེ་ཚོ་ལ་དམིགས་བསལ་གྱི་བསམ་བློ་གཏོང་དགོས་དང་། ཨོ་ད་ག་ནང་བཞིན་དུ་བསམ་བློ་གཏོང་དགོས་དེ་གལ་ཆེན་པོ་ཞིག་ཡོད་ཀྱི་ཆགས་བསྡད་ཡོད་རེད། གང་ཡིན་ཟེར་བ་ན་ང་ཚོ་དེ་ཁམ་པ་ནི་མ་རེད་བ། བོད་མིའི་སྒྲིག་འཛུགས་ཅིག་རེད་བ། ཨོ་དེ་འདྲ་ཡིན་པ་སོང་ཙང་ངོས་ཐོག་ནས་གི་བསམ་བློ་གཏོང་དགོས་དེ་གལ་ཆེན་པོ་ཞིག་ཡོད་ཀྱི་ཆགས་བཞག་ནམ་རྒྱུན་ཡིན་པ་ཡིན་ན་ད་སྔོན་ཆད་ཡིན་པ་ཡིན་ན་གྲོང་གསེབ་ནས་ཡིན་པ་ཡིན་ན་སྤྱིར་བཏང་གི་སྤུ་གུ་ག་ཚོད་སྐྱེས་པ་ཡིན་ནའང་སོ་སོ་གི་པཱ་ལགས་མ་ལགས་དེ་ཚོས་བདག་པོ་རྒྱག་གི་ཡོད་རེད་བ། དེ་ནས་སྤུ་གུ་དུས་སུ་ལོ་6་7་8་དེ་འདྲ། སྤུ་གུ་ཡར་འཚར་ལོངས་བྱུང་བ་ཡིན་ན་སྤྱིར་བཏང་གི་ལས་ཀ་ལས་མཁན་རིན་མེད་རག་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་གྲོང་གསེབ་པ་དེ་ཚོས་སྤུ་གུ་མང་པོ་སྐྱེ་གི་ཡོད་རེད་བ། གང་ཡིན་ཟེར་བ་ན་ལས་ཀ་ལས་མཁན་རིན་མེད་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའང་ད་དེང་རབས་ཀྱི་འཚོ་བ་སྐྱེལ་བ་དང་གྲོང་ཁྱེར་ནང་ནས་ཡོད་པ་དེ་ཚོའི་དབང་གིས་ད་སྤུ་གུ་མང་པོ་ཡོད་པ་ཡིན་ན་སློབ་གྲྭ་བཏང་ཡ་དང་དེ་ནས་འགྲོ་སོང་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་སྒང་ལ་ཕ་མ་གཉིས་ཀ་གི་ལས་ཀ་ལས་ཐུབ་ཀྱི་ཡོད་མ་རེད། དེ་ནས་ཕ་མ་གཉིས་ཀ་ད་སྤོ་ལགས་དང་རྨོ་ལགས་མེད་ས་གི་དེ་འདྲ་ནང་ལོགས་ནས་ཀྱི་ཡོད་པ་ཡིན་ན་དེ་ནས་དཀའ་ངལ་ཞེ་པོ་ཅིག་ཡོད་རེད། སྤུ་གུ་བདག་པོ་རྒྱག་དཔེ་དཀའ་ལས་ཁག་གི་རེད། ཕ་མ་གཉིས་ཀ་གི་གཅིག་གི་ལས་ཀ་མ་ལས་པ་ཞིག་ནས་ཀྱི་སྤུ་གུ་བདག་པོ་རྒྱག་དགོས་དེ་འདྲ་ཡོང་གི་ཡོད་རེད། སྤུ་གུ་བདག་པོ་རྒྱག་དགོས་དེ་དཔེ་དེ་ལོ་10་ལ་བདག་པོ་རྒྱག་དགོས་ཡ། ལོ་15་ལ་བདག་པོ་རྒྱག་དགོས་ཡ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དཔེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། དེ་འདྲ་གི་གནས་སྐབས་དེ་བ་ལ། དངོས་གནས་དྲང་གནས་སྤུ་གུ་མ་འབྱར་མ་ཡོང་མཁན་གྱི་ཨ་མ་དེ་ཚོ་ལ་བདག་པོ་རྒྱག་དགོས་དེ་ཧ་ཅང་གལ་ཆེན་པོ་ཞིག་ཅིག་རེད་ཤག་ཡིན་པ་ཡིན་ནའང་ད་ཆོས་སྐྱིད་དང་དེ་ཚོས་བུད་མེད་ཐོབ་ཐང་རྩོད་ཀྱི་ཡིན་ཟེར་གི་ཟེར་གི་བུད་མེད་ཀྱི་སྡུག་བསྔལ་རྩ་བ་ཉིད་ནས་ཚོར་གྱི་མི་འདུག་བུད་མེད་ཀྱི་ཐོབ་ཐང་རྩོད་མཁན་རྫུན་མ་ཧི་པོ་ཁི་སི་དེ་ཡིན་པ་གསལ་པོ་གསལ་རྐྱང་ཆགས་བསྡད་ཡོད།